ཡ་ཞིག་དེ་ལ་རེད། ད་ལྟ་ད་གི་ལ་སྤྱི་ཚོགས་གོ་རྟོགས་ཇེ་རྒྱས་སུ་འགྱུར་ཐུབ། ད་ལྟ་རེད་བ། རྒན་ཆེ་དྲགས་པ། རྒན་ཆེ་དྲགས་པ། རྒན་བྱམས་ཆོས། རྒན་བྱམས་ཆོས། ས་དེ་རེད། ང་དེ་རྒན་བྱམས་ཆོས་འདི་གསུངས་རེད་བ། བྱིན་རླབས་ཤིང་རྟའི་གི་རྒྱུ་ཟེར་དེ་རྒྱུ་འདི་ལ་བཞི་ཡོད་རེད་བ། ཨོ་དེ་ཡོད་རེད། ཞག་གྲངས་ཀྱི་འཕེན་པ་ཟད། འཕེན་པ་ཟད་པ་བྱེད། བྱ་བ་སྤངས་པ་ཤེས་པ་བྱེད། ཟད་ཟེར་དེ། ཞག་གྲངས་ཀྱི་འཕེན་པ་ཟད་ཟེར་དེ། ད་འདི་ཞག་འདི་མི་ཚོ་འཕེན་པ་གཏོང་ཡ་མ་རེད་བ། ད་དེ་ཞག་གཅིག་གི་བཞི་གི་ལབ་པ་ཡིན་པ་ན་འདི་ཞག་གཅིག་འདི་ཟད་པ་ཡིན་ན་ལབ་དགོས་རེད་བ། འོ་དེ་དེ་དེ། ཨ་ནི་བྱིན་རླབས་ཤིང་རྟའི་རྒྱུ་རེད་ཟེར། འོ་དེ་དེ་དེ་རེད། ཨ་ནི་ཤུགས་རྐྱེན་གྱི་ཕར་འགྲོ་ནས་ཞག་གཅིག་བྱེད་ཡ་གི་མི་འདུག་ཨ་ནི་གསུང་དགོས། ཨ་ནི་ཞག་གྲངས། ཞག་གཅིག་མི་ཚོ་གཏོང་ནས་ཞག་གཅིག་འཕེན་པ་ཟད་དགོས། ཡ་རྒན་མཁས་པ་ཡིན་ན། ཨ་ནི་གཡག་རེད་བ་ལ་ཞག་གྲངས་འཕེན་པ་ངེས་པར་དུ་ཟད་དགོས་པ་རེད། གཡག་རེད་བ་ལ། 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 མ་དགོས་ན་དེ་ག་རེ་ཟེར་ན་ཨུ་ཚུགས་དེ་རྒྱག་ཡ་མི་འདུག་ཨ་ནི་དེ་ག་རེ་ཅི་ཟེར་བ་གཡག་རེད་བ་ལ་ཞག་གཅིག་བཞི་ཡོད། ད་གིན་དེ་གཞན་གྱི་ཐོག་ནས་ཚད་ཡོང་ན་དེ་ཅི་ཚད་ཡོང་ངེས་དེ་ཡིན་པ་ཡིན་ན་ལ་མི་དགོས་ཏེ་ཞག་གྲངས་འཕེན་པ་མ་ཟད་པའི་ཞིག་ཟེར་བ། གཞན་དག་གཞན་ལ་སྐྱེ་བ་ལ་ལྟ་བས། ཞག་གྲངས་ཀྱི་འཕེན་པ་མ་ཟད་ན་གཡག་མ་རེད་ཡིན་ཁྱབ་པ་ཡོད་པ་མ། གཡག་རེད་གི་ཤེས་ལ་གཞན་ལ་གཞན་ལ་རེད། བཞི་ཡོད་ཙང་བྱས་ཙང་གཅིག་ནི་གཅིག་མི་གཅིག་གཅིག་བྱུང་དགོས་མ་རེད། ཤ་བྱིན་གྱིས་བརླབས་པའི་བྱིན་གྱིས་བརླབས་པ་བྱིན་རླབས་ཤེས་པའི་རྒྱུ་དེ། དེ། རང་ལ་སྐད་ཆ་ག་རེ་བཤད་ཡ་ཟེར་དགོས་དོན་གཡག་རྭའི་ཉེས་པ་མི་འབྱུང་བའོ་ལབ་འདུག་བ། ཨོ་དགོས་དོན་གཡག་བྱིན་གྱིས་བརླབས་པའི་དགོས་པ་དེ། གཡག་རྭའི་ཉེས་པ་མི་འབྱུང་ཕྱིར་བྱིན་གྱིས་བརླབས་པ་ཡིན་ལབ་འདུག་བ། ཁྱོད་རང་གི་མཚམས་གཏན་གྱི་ཉེས་བྱས་མི་འབྱུང་ཕྱིར་གཡག་བྱིན་གྱིས་བརླབས་པ་ཡིན་ཟེར་གྱི་འདུག་བ། ཁུངས་མི་འདུག་ལབ་དེ། མང་པོ་སྐད་ཆ་མེད་ད། གཉིས་ཀ་སྐད་ཆ་མི་འདུག་འདུལ་བ་ནང་ལ་མེད་ན་ནི་གསང་གི་འདུག་ཟེར་ཡ་གང་ཡིན། སོ་སོ་གིས་ཅིག་བཤད་ཡ་དེ་མི་འདུག་བ་མི་འདུག་བ་ཟེར་ནས། དེ་འདྲ་ཟེར་ཡ་ག་རེད། དེ་ཁོ་ག་རེ་རེད་ཟེར་ན་ཚང་མས་ཀྱི་ཉེས་བྱས་ཡོད་པ་དེ་ནི་གསུངས་འདུག་བ། གཡག་བྱིན་གྱིས་བརླབས་པའི་དགོས་པ་དེ་གཡག་རྭའི་ཉེས་པ་མི་འབྱུང་དེ་ཡིན་ལབ་འདུག་བ། ཚང་མས་ཀྱི་ཉེས་བྱས་འགོག་ཡ་གི་ཐབས་ཤེས་ཁྱོན་མེད་རེད་པས། ཚང་མས་ཀྱི་ཉེས་བྱས་འགོག་ཡ་གི་ཐབས་ཤེས་ཁྱོན་མེད་རེད་པས། ཐབས་ཤེས་ནི་བྱིན་གྱིས་བརླབས་ཡ་དེ་རེད་པས། རེད་ཨ། དེ་འདུག་ཨ། ག་ཡོད་ཁུངས་ག་ཡོད། ཁུངས་ག་འདི་འདུག་ཨ། དེ། ག་འདུག་དེ་འདུག་ཨ། ཚང་མས་ཀྱི་ཉེས་བྱས་ཡོད་ཟེར་ད་ནི་དེ་ལ་དེ། བྱིན་གྱིས་བརླབས་དགོས་ཟེར་ག་འདུག་བྱིན་གྱིས་བརླབས། བྱིན་གྱིས་བརླབས་དགོས་པ་རེད། བྱིན་གྱིས་མ་བརླབས་ན་ཚང་མས་ཀྱི་ཉེས་བྱས་འགོག་ཐུབ་མ་རེད། མཐར་ཐུག་གི་དུས་ཚོད་དེ་དེ་ཡོད་དེ་སྲིད་ཡོད་མ་རེད་ད་བས། ང་ཚོ་བདུན་ཚན་43་ཡོད། གཡག་བྱིན་གྱིས་བརླབས་པའི་དགོས་པ་དེ་ག་རེ་ཟེར་ན་གཡག་མ་རེད་པའི་གི་ཉེས་པ་དེ་འཁྱེར་དགོས་ཀྱི་རེད་ཟེར་དགོས་པ་འདྲ་བོ། བྱིན་གྱིས་བརླབས་དགོས་པ་དེ་དེ་རེད། དགོས་པ་དེ་གཡག་མ་རེད་པའི་གི་ཉེས་པ་དེ་འཁྱེར་དགོས་ཀྱི་རེད་ཟེར། རེད་མ་རེད་ཟེར། གཉིས་ཀ་ཡོད་ཟེར་དགོས་པ་དེ། མ་རེད་མ་རེད་ཅི་ཟེར། དགོས་པ་ཕ་གི་ལྟ་དང་ཕ་གི་ལྟ། དགོས་དོན་གཡག་རྭ་ཉེས་པ་མི་འབྱུང་བ། ཕ་གི་ནི་ལྟ་དང་ཕ་གི་ལྟ། འགྲོ་གི་བོད་འདི་ག་རེ་ཡིག་ཆ་རེད་མ་རེད། གཅིག་མ་གཏོགས་དགོས་མ་རེད་ཟེར། གཅིག་མ་གཏོགས་གཅིག་མ་གཏོགས་མི་འདུག་ཟེར་ན་དེ་འདྲ་ཟེར་ན་ཡོད་ཡོད་མ་རེད་ཟེར། གཡག་ཚུལ་བྱིན་གྱིས་བརླབས་པའི་གི་སྤྱི་དོན་དགོས་དོན་འདི་ཡིན། རྒན། རྒན་འདི་འདྲ་བ། རྒན། ཚར་མ་རེད། འདི་གསུངས་པ་ལ། མ་སེམས་ད། ད་ལྟ་རེད་བ། རྒན་གྱིས་གསུངས་ན་ལྟུང་བ་གཅིག་ལ་ཡང་གཉིས་ཡོང་བ་དང་མི་གཉིས་ཡོང་བ་དང་སྲིད་ཀྱི་རེད་ཟེར་ཡ་དེ། ཨ་ནི། ལྟུང་བ་གཅིག་ལ་གཉིས་ཡོང་བ་དང་མི་གཉིས་ཡོང་བ་གཉིས་དེ་ག་རེ་བཞག་གི་ཡིན་པ། འཆབ་བཅས་དང་འཆབ་མེད་གཉིས་དེ་ཡིན། རེད་བ། རྒན་གོས་གོས་ལགས་ཀྱིས་གསུངས་ན། ལྟུང་བ་གཅིག་ལ་ཡང་གཉིས་ཡོང་བ་དང་མི་གཉིས་ཡོང་བ་དང་རེད་བ། འོ་བྱས་ཙང་དེ་བཞག་འོང་དུས་ག་རེ་ཟེར་ན་ལྟུང་བ་གཅིག་རེད། ལྟུང་བ་གཅིག་དེ་ལ་གནས་དབྱུང་བཏང་ཡ་གཅིག་ཡོད་རེད། གནས་དབྱུང་མི་བཏང་ཡ་གཅིག་ཡོད་རེད་ཟེར། འོ་ལྟུང་བ་ཁོ་རང་གཅིག་རེད་བ། ད་དེ་ལས་དགེ་དེ་འོང་དུས་ཕམ་པ་འཆབ་བཅས་པ་འགྲོ་ས་རེད། དུས་ཚང་མ་ག་རེ་རེད་ཟེར། དགེ་ཐང་དུ། ལའོ། ཕམ་པ་འཆབ་མེད་ཡོད་རེད་བ། ཁོ་འཆབ་མེད་དེ་འཆབ་བཅས་འཁྲུལ་སོང་ན་ཁོ་གཉིས་ཡ་རེད་ཟེར་ལབ་རེད་ད། དེ་བར་དུ་འགྲོ་ཚར་རེད་ད། ད་ང་ཚོ་ད་ལྟ་ག་རེ་བཏང་དགོས་རེད་ཟེར་ན། ཕམ་པ་འཆབ་བཅས་གོས་ཚར་སོང་ན་ད་དེ་ཁོ་ཕ་གི་ལ་ད་ཚར་ཚར་མ་རེད་བས་ཟེར་དགོས་རེད། ཁོ་ལ་གུང་སྒྲིག་ཡ་ཡང་བསྐྱར་ཨ་ནི་ལྟུང་བྱེད་དུ་འཁྲུལ་ནས་ཁོ་དེ་ཕར་བཤགས་ནས་ཁོ་རྣམ་དག་ཆགས་ཡ་དང་། དགོས་པ་སྒྲུབ་ནུས་པ་དེ་འདྲ་ཆགས་ཡ་ཡོད་རེད་བས་ཟེར། འདི་གང་འགྲོ་བསྡད་ཡོད་རེད་ད། གཉིས་པ་དང་མི་གཉིས་པ་གཉིས་དེ་བཞག་ཐུབ་ཀྱི་ཡོད་རེད་ཟེར། ད་དེ་ཡིན་ན་རྒན། ལྟུང་བ་གཅིག་རེད་ཟེར་ཡ་དེ་ཕམ་པ་འཆབ་མེད་དེ་བཞག། ཕམ་པ་འཆབ་མེད་དེ་འཆབ་བཅས་དུ་འཁྲུལ་བ་དེ་ཡི་ཚེ། ཁོ་རང་འཆབ་མེད་ངོ་ཤེས་ན་ཁོ་རང་མི་གཉིས་པ་རེད། ཁོ་བསླབ་པ་བྱིན་ཡ་རེད། ཉམས་པ་ཡིན་པར་ཐལ་ཟེར། དེ་འཆབ་མེད་དེ་འཆབ་བཅས་འཁྲུལ་སོང་ན་གཉིས་ཡ་རེད། དེ་རེད། རེད་བ་རེད་བ། བྱས་ཙང་དེ་ཡིན་ན་ཟིན། ཕམ་པ་འཆབ་མེད་བྱུང་བ་དེ་ཡི་ཚེ་དགོས་པ་དྲུག་སྒྲུབ་མི་ནུས་པའི་ཚུལ་གྱིས་ཉམས། དྲུག་སྒྲུབ་ནུས་ཀྱི་ཚུལ་གྱིས་ཉམས་པ་མ་ཡིན་པར་ཐལ་ཟེར། དེ་གཉིས་གཅིག་པ་རྩོད་པ་གཅིག་པ་གཅིག་རྐྱང་ཡོང་གི་རེད་བ། མི་འདུག་ད་ཁོ་དེ་གཉིས་ཡ་དེ་རེད་མ་གཏོགས་རེད་བ། ཕམ་པ་འཆབ་མེད་ཡིན་ན། མ་རེད་མ་རེད་མ་རེད། རང་ཉིད་ཀྱི་ངོ་བོ་གྲོགས་ཙམ་ཉིད་ནས་དགོས་པ་དྲུག་སྒྲུབ་རུང་གི་ཚུལ་དུ་ཉམས་པ་མ་ཡིན་པར་ཐལ། འཆབ་མེད་ཡིན་ན་གསུངས་ཡིན་པས། འཆབ་མེད་ཡིན་ན་མ་ཁྱབ་ཐལ་ཟེར། འཆབ་མེད་ན་ཁྱབ། ག་ཁྱབ་ན་འཆབ་བཅས་འཆབ་བཅས། དེ་ལྟ་བུའི་འཆབ་མེད་དེ་ཆོས་ཅན། ཕམ་པ་འཆབ་མེད་ལ་འཆབ་བཅས་དུ་འཁྲུལ་པའི་ དེ་ལྟ་བུའི་འཕངས་པ་ཆ་མེད་དེ་ཆོས་ཅན། རང་གི་ངོ་བོ་གྲུབ་ཙམ་ནས་གསོ་རུང་གི་ཚུལ་དུ་ཉམས་པ་ཡིན་པར་ཐལ། མ་རེད་མ་རེད་མ་རེད། དགོས་པ་སྒྲུབ་ནུས་ཀྱི་ཚུལ་དུ་ཉམས་པ་ཡིན་པར་ཐལ། མ་ཡིན་མ་ཡིན། ཡིན་པར་ཐལ། འཕངས་པ་ཆ་མེད་ཡིན་པའི་ཕྱིར། འཕངས་པ་ཆ་མེད་མ་ཡིན། ཆ་མེད་ཆ་བཅས་དུ་འཁྲུལ་པ་དེ་ཆོས་ཅན་ཟེར་བ་རྒན་གྱིས་ཟེར་ན། དེ། ཆ་མེད་ཆ་བཅས་འཁྲུལ་མཁན་དེ་རེད་བ། རེད་བ། དེ་ཟེར་ཆ་མེད་ཆ་བཅས་འཁྲུལ་མཁན་དེ་ཆ་བཅས་མ་ཡིན་ཟེར་བ་ད། ཆ་བཅས་མ་ཡིན། ཆ་བཅས་ཡིན་པར་ཐལ་ཟེར། ཡ། དེ་ནས་ད་ག་ཆ་མེད་མ་ཡིན་པར་ཐལ། རང་གི་ངོ་བོ་གྲུབ་པ་ཙམ་གྱིས་ནི། དགོས་པ་སྒྲུབ་མི་ནུས་པའི་ཚུལ་གྱིས་ཉམས་པ་ཡིན་པའི་ཕྱིར། དགོས་པ་སྒྲུབ་མི་ནུས་པའི་ཚུལ་གྱིས་ཉམས། དེ་གཅིག་པ་གཅིག་རྐྱང་། རྩོད་པ་དེ་གཅིག་པ་གཅིག་རྐྱང་ལྷག་བསྡད་ཀྱི་རེད། དགོས་པ་སྒྲུབ་ནུས་ཀྱི་ཡོད་རེད། དགོས་པ་སྒྲུབ་ནུས་ཀྱི་ཡོད་རེད། འཕངས་པ་ཆ་མེད་ཡིན་ན་དགོས་པ་སྒྲུབ་ནུས་ཀྱི་ཚུལ་གྱིས་ཉམས་པ་ཡིན་པས་མ་ཁྱབ་པར་ཐལ། འདི་ད་འདོད། མ་རེད། ཁོ་གནས་སྐབས་ཀྱི་ཁོ་གནས་དབྱུང་བཏང་ཡོད་རེད་བ། རེད་བ། གཉིད་ཚར་བ། གཉིད་ཚར་ན་ཡང་མདོ་ཤེས་མཁན་ཅིག་ལ་ཡང་བསྐྱར་ཁོ་དྲན་ནས་སྔོན་མ་ང་དེ། དེ་ལྟར་གཉིས་པ་ནས་ཡོད་རེད། སྔོན་མ་ང་འཕངས་པ་དེ་ལྟར་གཉིས་པ་ནས་ཡོད་རེད། མི་འདུག་སྔོན་མ་ང་འཕངས་པ་ཆ་བཅས་གོས་མི་འདུག་ཟེར་བ། དེ་ཆ་མེད་རེད། ཆ་མེད་དུ་འཁྲུལ་བཞག་ཟེར་ན། མི་ཚེ་ཁོ་རང་མ་དྲན་ནས་དབྱུང་བཞག་མཁན་དེ་ཆོས་ཅན་ཟེར་ན་ལབ་ན། མ་རེད། ད་རྒན་གྱིས་གོ་ལ། ལྟུང་བ་བྱུང་བ་ལ་ནི་ལབ་ཟེར་བ། ཁོ་རང་ངོས་ནས་བྱུང་ད་ག་རང་རེད། ལྟུང་བ་བྱུང་བ་ལ་ནི་འདུ་ཤེས་ཇི་ལྟ་བ་ ཁོ་རང་ངོས་ནས་བཞག་དགོས་རེད་བ། སྤྱིར་བཏང་སྐད་ཆ་གས་མ་རེད་བ། ལྟུང་བ་བྱུང་བ་ལ་ནི་ཟེར་འདུ་ཤེས་ག་ནས་ཡོད་ན་ལབ་རེད་བ། ལས་ཀྱི་གནས་སུ་གྱུར་པ། ལྟུང་བ་བྱུང་བ་ལ་ནི་འདུ་ཤེས་ཇི་ལྟ་བ་བཞིན་དུ་བསྒྲུབ་པར་བྱའོ་ལབ་རེད། ཆ་བཅས་དུ་འཁྲུལ་ནས་འཁྲུལ་པ་ཡིན་ན། རྩོད་པ་དེ་ཁེལ་གི་ཡོད་པ་ཡིན་ན་ད་འགྲིག་གི་རེད། རྒན་དེ་ནས་ཀྱང་འགྲིག་གི་འདུག་བ། ལས་ཀྱི་གནས་སུ་རྩོད་པ་ད་ག་རང་ཅག་ལྷག་བསྡད་ཀྱི་རེད། ལས་ཀྱི་གནས་སུ་བསྡུས་པའི་སྐབས་སུ་ཡིན་ན་དགེ་འདུན་གྱི་འདུ་ཤེས་བཞག་ལྟུང་བ་བྱུང་བ་ལ་ནི་ཟེར། ཁོ་བྱུང་བ་གང་བྱུང་བ། གང་ཟག་གི་འདུ་ཤེས་བཞག་པ་ཡིན་ཟེར་དགོས་རེད་བ། ཁོ་དོན་ལ་ཆ་མེད་གོན་ཆ་བཅས་འདུ་ཤེས་བྱེད་པ་ཁོ་ན་རང་གནས་དབྱུང་འགྲོ་ཡ་རེད། ཁོ་རང་ངོས་ནས་བལྟ་དགོས་རེད་མ་གཏོགས་སྤྱིར་བཏང་ཡིན་པའི་ཕྱིར་ཟེར་ནས་སྤྱིར་བཏང་གི་ཁྱད་པར་སྒྲུབ་ཐུབ་ཀྱི་མ་རེད། ཁོ་གནས་དབྱུང་འགྲོ་ཡ་རེད་དེ། ཁོ་རྒྱུ་ཅིག་དེ། ཁོ་རང་འདུ་ཤེས་ལ་བལྟ་དགོས་རེད་མ་གཏོགས་ཅིག་དགོས་པ་སྒྲུབ་ནུས་པ་ལ་ཉམས་ཡོད་མ་རེད་ཁོ། ཁོ་རང་འདུ་ཤེས་ལ་བལྟ་དགོས་རེད། ཁོ་རྒྱུད་ཀྱི་སྡོམ་པ་དེ་དགོས་པ་སྒྲུབ་ནུས་མཁན་དེ་རེད། འོ་འདི་ལ་འོ་དེ། རེད་བ། གི་ད་དུང་ཁོ་རྒྱུད་ཀྱི་སྡོམ་པ་དེ་དགོས་པ་སྒྲུབ་ནུས་མཁན་དེ་ཆགས་བསྡད་ཡོད་རེད་ད། ཁོ་ལ་དོན་ལ་འཕངས་པ་དེ་ཆ་བཅས་གོས་མེད་པ། བྱུང་མཁན་དེ། འཕངས་པ་ཆ་མེད་བྱུང་མཁན་དེ་ཁོའི་རྒྱུད་ཀྱི་སྡོམ་པ་དེ་ག་རེ་ཟེར་དགོས་རེད། ཁོའི་རྒྱུད་ཀྱི་སྡོམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དགོས་པ་སྒྲུབ་ནུས་དགོས་པ་སྒྲུབ་ནུས་མཁན་ཆགས་བསྡད་ཡོད་རེད། ཁོའི་རྒྱུད་ཀྱི་སྡོམ་པ་དེ་དགོས་པ་སྒྲུབ་ནུས་ཀྱི་ཚུལ་གྱིས་མེད་པ་ཡིན་པར་ཐལ། སྒྲུབ་ནུས་མཁན་དེ་རེད། འཕངས་པ་ཆ་མེད་མ་རེད་པས། སྒྲུབ་ནུས་པ་དེ་གསུངས་དང་ཆ་མེད། ཆ་མེད་དེ་དགོས་པ་སྒྲུབ་ནུས་ཀྱི་ཚུལ་གྱིས་ཉམས་པ་དེ་རེད་པ། ཆ་མེད་ཀྱི་འདུ་ཤེས་འཁྲུལ་རེད་པ་ཟེར། ཆ་བཅས་དེ། སྒྲུབ་ནུས་ཚུལ་གྱིས་ཉམས་པ་རེད་འོང་། རེད་པ། ད་དེ་བྱས་འོང་དུས་འཕངས་པ་ཆ་མེད་ཆ་བཅས་དུ་འཁྲུལ་འགྲོ་ཡ་དེ་གསུང་གི་ཡོད་རེད་པ། རྒན་གྱིས་བྱས་ན། འོ་དེ་དེ་དེ། འོ་དེ་ནི་འཕངས་པ་དངོས་གཞི་ཁོ་འཕངས་པ་ཆ་མེད་རེད་དེ་ཡོད་རེད་པ། དངོས་གཞི་འཕངས་པ་ཆ་མེད་རེད་འོང་། ཆ་མེད་ཡིན་ཙང་དགོས་པ་སྒྲུབ་ནུས་ཀྱི་ཚུལ་གྱིས་ཉམས་དེ་ཡོད་རེད་པ་ཁོ། འོ་དེ་རེད། མ་ཡིན་པར་ཐལ། དགོས་པ་སྒྲུབ་མི་ནུས་པའི་ཚུལ་གྱིས་ཉམས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པ་གནས་དབྱུང་བཏང་དགོས་རེད་པ་ཁོ། འོ་གནས་དབྱུང་བཏང་དེ་འདུ་ཤེས་ཆ་ནས་བཏང་རེད་ཟེར་ཡ། ཁོ་འདུ་ཤེས་ཆ་ནས་བཏང་དགོས་བྱུང་། རེད་པ། ནི་དེ་ད་གིན་དེ་བྱས་པ་རེད་པ། འདུ་ཤེས་ཁོ་རང་བཞག་པ་རེད་དེ། འོ་འདུ་ཤེས་ཀྱི་ཆ་ནས་ཁོ་བཏང་དགོས་བྱུང་རེད་མ་གཏོགས་ཁོ་ལ། ཁོ་རང་འཕངས་པ་དེ་ཆ་མེད་ཆགས་སོང་མ་རེད་ད། དགོས་པ་སྒྲུབ་མི་ནུས་པ་ཡིན་པར་ཐལ། ཆ་མེད་འཕངས་པ་དེ་ཆ་བཅས་ཆགས་སོང་མ་རེད་ད་ཅི་ཟེར།